ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་མགོ་ཟླ་བའི་ཚེས་པ་13་དང་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་8། རེས་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ནང་དུ། བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝི་ཡེད་ནམ་དང་སིང་ག་པོར་ནས་བཅར་བའི་ནང་པ་ཚོ་ཁག་ཅིག་ལ་ནང་ཆོས་སློབ་གཉེར་བྱ་དགོས་པ་ལས་དད་པ་གཅིག་པུས་འགྲིག་གི་མེད་སྐོར་བཀའ་སློབ་སྩལ་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཐའེ་ཝན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། དཔལ་ས་སྐྱའི་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ལ་ཀ་བློན་སྦུག་མི་མང་ནས་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར། དེ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཐེངས་གཉིས་པ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་དུ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་ཡོད་པ་རེད། In Tibet, and my sort of commitment is preservation of Tibet ancient tradition which come from India. Actually, few centuries, not understand, not every institution become, I think, top learning center. So I think we can conclude that the many masters, scholars come from Nalanda. མཇལ་འཕྲད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་ཀྱང་ལྷན་བཅར་ཞུས་འདུག། ད་རེས་ང་ད་རིང་འདིར་བོདྷ་ག་ཡ་བཅར་དགོས་ཡ་དེ་ཨ་ནི་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་དང་གོང་ས་མཆོག་མཇལ་འཕྲད་ད་གནང་དགོས་པ་རེད། དེ་སོང་ཙང་དེ་དུས་མཉམ་དུ་བཅར་ཡ་ཡིན། ཨ་ནི་གཞི་རྩའི་ས་གནས་ཀྱི་གནས་སྟངས་དང་དེ་འདྲའི་སྐོར་ནས་ཡང་ཞུ་ཡ་དེ་འདྲའི་འགའ་ཤས་ཅིག་ཡོད། འདི་གའི་ཞུ་ཡ་དེ་འདྲ་བཅར་བ་ཡིན་ཞེས་ཞུ་ཡ་ཡིན་ལགས། ད་ནང་བཞིན་དེ་རིང་སྔ་དྲོ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ངོས་ནས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་། རྡོ་རྗེ་གདན་ཁུལ་དུ་ཡོད་པའི་དབུལ་ཕོངས་ཉམ་ཐག་ཚོ་ལ། གཟུགས་གཞི་བདེ་མིན་ལ་དཔག་པའི་མི་རེར་ཧིན་སྒོར་100་ནས་200་བར་དང་། ཉིན་གུང་ཞལ་ལག་བཅས་ཀྱང་སྦྱིན་གཏོང་གནང་འདུག། དེ་གནས་མཆོག་རྡོ་རྗེ་གདན་ལ་ད་ལྟ་གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་དང་པོའི་ག་ཚོད་རེད། 2020་ཕྱི་ཟླ་དང་པོའི་ཏ་རིག་2་ནས་ཏ་རིག་6་བར་དུ་གསུང་ཆོས་བཀའ་དྲིན་སྩལ་བྱས་འདི་ག་འདི་ལེགས་གྲུབ་ཟིན་བྱས་འདུག་བྱས་བསྡད་ཡོད། དེ་ནས་ནམ་རྒྱུན་ནས་ཅིག་གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་བཞུགས་གནང་པའི་སྐབས་དེ་བཞུགས་རྒྱུའི་རིང་ཐོག་མཐའ་བར་གསུམ་དུ་དེ་ས་གནས་ཀྱི་ག་ཚོད་རེད་ད། སྤྲང་པོ་ཚོ་ཟས་སྦྱིན་ཡས་དང་དེ་ནས་ད་ག་ནང་ད་སྤྲང་འགྱེད་རྒྱག་ཡས་ཀྱི་དེ་འདྲས་ཀྱི་ཐོག་མཐའ་བར་གསུམ་ལ་འདུག་གནང་གི་ཡོད་རེད། དེ་ཙམ་མ་ཡིན་པའི་ནམ་རྒྱུན་ནས་ཅིག་ལོ་འཁོར་མོ་ཡུག་ལ་མི་དེ་ག་ཚོད་དགའ་ལྡན་ཕོ་བྲང་ཁྱབ་ཁོངས་ཀྱི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ནས་དེ་ས་གནས་ཀྱི་རྣམ་རྒྱལ་གྲྭ་ཚང་བརྒྱུད་ནས་ཚེས་བཟང་དུས་བཟང་ལ་ལོ་འཁོར་མོ་ཡུག་ཅིག་མཚམས་མཚམས་ལ་ཟས་སྦྱིན་ཡས་དང་མཚམས་མཚམས་ཡང་ར་ཤན་ཚོ་རུ་དེ་འདྲས་གསོལ་རས་གནང་ཡས་དང་མཚམས་མཚམས་ཡང་དངུལ་སྤྲང་འགྱེད་རྒྱག་ཡས་དེ་འདྲས་ཀྱི་གནས་སྟངས་ཅིག་རེད། ད་ད་རེས་དེ་ཆིབས་བསྒྱུར་གནང་པའི་སྐབས་དེ་མི་དང་པོ་དེ་ཁ་སང་ཆིབས་བསྒྱུར་ཏ་རིག་24་གནང་རྗེས། 15་གཟའ་ལྷག་པ་ཞིག་གི་བར་བ་འདི་ག་ཚོད་རེད། དང་པོ་འདི་རེད། འདི་བྱས་བྱས་ད་དེ་རིང་བར་པ་འདི་རེས་གཟའ་ལྷག་པ་ཆགས་བསྡད་ཡོད་རེད། ད་དེ་ཅིག་ག་ཚོད་དེ་རིང་ཉི་མ་དེ་ཕལ་ཆེར་ཁ་ལག་འདི་འདི་ཡིན་པ་ཡོད། བི་རི་ཡ་ནི་འབྲས་དང་ཡང་སྒོ་ང་སོར་བྱས་དེ་འདྲས་ཅིག་ཆ་ཚང་ཅིག་བྱས། དེ་ནས་སྤྲང་འགྱེད་རྒྱག་ཡས་དེ་འདི་ཡིན། མང་ཚོགས་ཟེར་ནས་མང་ང་ལ་སྒོར་མོ་100་100་བྱས། དེ་ནས་དབང་པོ་སྐྱོན་ཅན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གྱད་དེ་སྒོར་མོ་200་200་ཚོར། ད་འདི་བྱས་རྗེས་འདི་གི་སྤྲང་པོ་དེ་འདི་ཏ་རིག་25འི་ཉིན་བརྒྱབ་པའི་སྐབས་དེ་ཕལ་ཆེར་4000་ཙམ་ཅིག་འཛོམས་བསྡད་བཞག། ཡིན་ནའི་སྐབས་དེ་ཟིང་ཆ་དང་གཅིག་ཁོས་བྱས་2000་ལྷག་ཙམ་མ་གཏོགས་བརྒྱབ་ཐུབ་མ་སོང་། ད་ད་རེས་དེ་ཡོང་མཁན་དེ་གྱད་ང་ཚོས་ཅིག་དབང་པོ་སྐྱོན་ཅན་དང་གང་ག་བྱས་འདི་5000་ཙམ་ཅིག་འདི་འདྲས་ཡོང་མི་ཡོང་མཁན་འདི་འདྲས་ཅིག་རྩིས་བརྒྱབ་བསྡད་ཡོད། ཁ་སང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སིང་ག་པོར་དང་ཝི་ཡེད་ནམ་ནས་བཅར་བའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐབས་སུ། ནང་ཆོས་ལ་སློབ་གཉེར་བྱ་དགོས་པ་ལས་དད་པ་གཅིག་པུས་འགྲིག་གི་མེད་སྐོར་བཀའ་སློབ་སྩལ་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་གསར་པ་འདིའི་ནང་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་འགྲོ་ཐུབ་མཁན་ནང་པ་སངས་རྒྱས་པའི་ཆོས་ཁོ་ན་མ་གཏོགས་གཞན་ཧ་ལམ་མེད་པ་ལྟ་བུ་ཡིན་པས། སངས་རྒྱས་པའི་བསྟན་པ་འདི་བཞིན་མི་ཐོག་གཉིས་སམ་གསུམ་གཅིག་པུ་མ་ཡིན་པར་དུས་ཡུན་རིང་པོར་གནས་དགོས་པ་ཡིན་ན། ནང་ཆོས་སློབ་གཉེར་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སྩལ་བ་དང་སྦྲགས། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་གཉིས་ངེས་པར་དུ་སློབ་སྦྱོང་བྱ་དགོས་པ་ཕེབས་འདུག། Now we are 21st century. Nalanda tradition, Sanskrit tradition, will go side by side with modern science. So, this way, Buddha Dharma will remain another two, three centuries. Just a faith, just a faith. Buddha, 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 Buddham Sharanam Gacchami. Then, difficult. I think one or two generations then may disappear. But through reasoning, you see, mutual sort of helping modern science. Through that way, Buddha Dharma, particularly Nalanda tradition, will remain another, I think, two centuries, I think, two, three centuries. སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་དུ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཐེ་ཝན་རྒྱལ་ཁབ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། དེ་ཡང་སྤྱི་འཐུས་རྣམ་པ་ཕྱི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་སྟེ་ཕྱི་ཚེས་10་ནས་17་བར་ཐའེ་ཝན་ནང་དུ་ལས་རིམ་ཁག་ཅིག་དང་། ད་ག་ནང་བཞིན་ཕྱི་ཚེས་18་ཉིན་ཐའེ་ཝན་ནས་ཕྱིར་ལྡི་ལིར་ཕེབས་རྒྱུ་རེད་འདུག། ཁ་སང་ཕྱི་ཚེས་7་ཉིན་དཔལ་ས་སྐྱའི་ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་ཀ་བློན་སྦུག་ཏུ་ཕེབས་འབྱོར་སྐབས་སུ་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་ས་གནས་ས་སྐྱ་དགོན་གྱིས་གཙོས་པའི་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ། ས་གནས་མི་མང་། ས་གནས་གངས་ལྗོངས་ཟློས་གར་ཚོགས་པ་བཅས་ནས་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། རིན་པོ་ཆེ་མཆོག་གནས་མཆོག་རྡོ་རྗེ་གདན་ནས་ཀ་ལིམ་པོང་ལ་ཆོས་འབྲེལ་མཛད་འཆར་ཆེད་དུ་ཕེབས་གནང་བ་ཞིག་རེད་འདུག། ཐེངས་འདིར་རིན་པོ་ཆེ་མཆོག་གིས་ས་གནས་སུ་མཛད་འཆར་གཙོ་བོ་ཕྱི་ཚེས་9་ཉིན་ཀ་སྦུག་ས་སྐྱ་དགོན་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དུ་སྔ་དྲོའི་རིང་འཇམ་དཔལ་དབྱངས་ཀྱི་དབང་བསྩལ་རྒྱུ་དང་། ཉིན་རྒྱབ་ཏུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གི་ལོ་770་དགོངས་རྫོགས་རྗེས་དྲན་གྱི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་རེད་འདུག། དེ་ནས་ཕྱི་ཚེས་11་ཉིན་ཀ་སྦུག་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ས་གནས་མ་ཎི་ལྷ་ཁང་དུ་མི་མང་ལ་བཀའ་བསྒོ་དང་ནང་ཆོས་ངོ་སྤྲོད་གནང་རྒྱུ། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་དང་གཡུ་ལོ་བཀོད་ས་གནས་རྒས་གསོ་ཁང་། ས་གནས་སྨན་རྩིས་ཁང་བཅས་ལ་གཟིགས་སྐོར་དུ་ཕེབས་རྒྱུ་རེད་འདུག། ཡང་ཕྱི་ཚེས་12་ཉིན་ས་སྐྱ་དགོན་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དུ་འཆི་མེད་ཚེ་དབང་དང་ཞེན་པ་བཞི་བྲལ་གྱི་གདམས་ངག་གནང་རྒྱུ་བཅས་ཀྱི་ཆོས་འབྲེལ་མཛད་འཆར་འདུག། ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཕྱི་ལོ་2020་ལོའི་ཟླ་བ་དང་པོའི་ཚེས་པ་3་ནས་6་བར་མོན་གྷོ་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དུ་སྔོན་འགྲོའི་དགེ་རྒན་ཚོ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཐེངས་གཉིས་པ་གོ་སྒྲིག་ཞུས་ཏེ་ཕྱི་ཚེས་6་ཉིན་ཟབ་སྦྱོང་ལེགས་པོར་མཇུག་སྒྲིལ་འདུག། ཐེངས་འདིའི་ཟབ་སྦྱོང་འདི་བཞིན་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལྔ་དང་དབུས་གཞིས་ཆགས་ཁག་གསུམ་བཅས་ཀྱི་སྔོན་དགེ་ཡོངས་རྫོགས་ལ་དམིགས་པ་ཞིག་ཡིན་པ་དང་། ཟབ་སྦྱོང་དུ་སྔོན་དགེ་33་དང་གྲྭ་ཚང་ཁག་གི་དགེ་རྒན་བརྒྱད་བཅས་ཁྱོན་བསྡོམས་སློབ་དགེ་41་དངོས་སུ་མཉམ་ཞུགས་གནང་ཡོད་པ་རེད། ཉི་མ་བཞིའི་ཟབ་སྦྱོང་གི་ཟབ་ཁྲིད་གནང་མཁན་ཁོངས་སུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ལོ་ཙཱ་བ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་དང་བཞིན་ལོ་ཙཱ་བ་བརྩོན་འགྲུས་བསམ་འཕེལ་ལགས་བཅས་ཕེབས་འདུག། ཁོང་རྣམས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་ལྟ་གྲུབ་དང་རྒྱབ་ལྗོངས་གནས་ཚུལ་ཁག་ད་ག་ནང་བཞིན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཏན་འབེབས་གནང་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་སྒྲོམ་གཞི་དང་བསླབ་གཞི་ལས་བྱམས་བརྩེ་དང་སོར་ཆུད་ཀྱི་ནུས་པ། སེམས་མྱོང་། དབང་ཚོར། ཡིད་ཆེས། རྟེན་འབྲེལ་སོགས་ལ་ཞིབ་འགྲེལ་དང་བྱེད་སྒོའི་ལམ་ནས་སློབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་གི་ཉིན་མཐའ་མར་ཟབ་སྦྱོང་བ་རྣམས་སྡེ་ཚན་དྲུག་ལ་བགོས་ནས་སྡེ་ཚན་རེས་མོས་བཞིན་ཟབ་སྦྱོང་གི་མྱོང་ཚོར་དང་འབྲེལ་བྱེད་སྒོའི་ལམ་ནས་སློབ་ཁྲིད་གནང་ཡོད་པ་རེད་འདུག། འདིའི་མཚམས་ནས་ང་ཚོས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་དང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་སྐད་ཡིག་བཞིའི་ཐོག་ལ་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག། དེ་རིང་ངས་བོད་ཟླ་11་པའི་ཚེས་14་ནས་ཚེས་20་བར་གྱི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཟླ་11་པ་འདི་ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་རབ་གནས་ལྕགས་བྱི་ལོ་གསར་པ་ཤར་བའི་ལོ་འགོ་འཁྲུག་མེད་ཡིན་པ་མ་ཟད། ཟླ་བ་འདིའི་ཚེས་1་ནས་བཟུང་ཕྲུ་གུ་གསར་དུ་སྐྱེ་བ་རྣམས་ཀྱི་ལོ་རྟགས་ཀྱང་ལྕགས་བྱི་ཡིན། ལོ་རྟགས་བྱི་བ་རྣམས་ཀྱི་རང་སྐག་ཀྱང་ཟླ་བ་འདི་ནས་འགོ་འཛུགས་ཟིན་པས། ལོ་འདིར་སྐག་ཟློག་ལ་སོགས་པའི་ཞབས་རིམ་སོགས་ལ་རྣམ་དཀར་དགེ་བའི་ལས་ལ་འབད་པར་ཞུ། ཟླ་བ་འདིའི་ནང་བོད་དུ་དགུ་ཡང་འདྲེན་གྱི་ཡོད། ཚེས་10་ལ་ཟླ་བ་འདིའི་རང་རྐང་གྲང་བའི་ངར་གྱིས་གྲང་མོ་ཆུང་བ་སྲིད། ཚེས་15་ལ་ཟླ་འཛིན་ཡོད་པས་རྣམ་དཀར་དགེ་བའི་ལས་ལ་འབད་པར་ཞུ། ཚེས་15་ནས་དགུ་གསུམ་པ་ཡང་འདྲེན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་གི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྕང་གསེབ་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞབས་བུམ་སྟོང་གས་པའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་དབྱེན་འགུགས་སོགས་བུམ་སྟོང་གས་པའི་ཕྱོགས་ནས་དབྱེན་འགུགས་བྱ་མ་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ལོག་ཕྱི་ལ་གཏོང་བའི་སྐབས། བུམ་སྟོང་གས་པའི་ཕྱོགས་སུ་ཁ་གཏད་ནས་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛོམས་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་སོགས་སྣང་ས་སྣང་རྒྱ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11པའི་ཚེས་1ནས་བཟུང་ད་ལོའི་ལོ་འདིར་ཁ་ཕྱོགས་ལྟ་ས་བཟང་བ་ཡག་ག་ནི་བྱང་ཤར་ཕྱོགས་སུ་འཁེལ་གྱི་ཡོད་པས། འདིར་ཞག་བསྡད་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་14དང་སྤྱི་ཚེས་9རེས་གཟའ་ཕུར་བུའི་ཉིན་གུང་ཆུ་ཚོད་11དང་སྐར་མ་24བར་འཕྲོད་སྦྱོར་ངན་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ཉིན་གུང་ཆུ་ཚོད་11དང་སྐར་མ་24འི་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུ་སོགས་བཟང་པོ་ཡོད། ཡིན་ན་ཡང་དམག་གི་ནང་གི་ཁ་མཆུ་རྩོད་པ་སོགས་ཕ་རོལ་རྒོལ་བའི་ལས་ལ་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ད་རེས་འགྲིམ་འགྲུལ་བྱེད་པར་གཟབ་དགོས། བོད་ཚེས་15དང་སྤྱི་ཚེས་10རེས་གཟའ་པ་སངས་ཉིན་གུང་ཆུ་ཚོད་11དང་སྐར་མ་24བར་འཕྲོད་སྦྱོར་ངན་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ཉིན་གུང་ཆུ་ཚོད་11དང་སྐར་མ་24འི་རྗེས་སུ་འབྱུང་འཕྲོད་བཟང་པོའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་བཙུགས་པ་བཟང་བ་ཡོད། ཡིན་ན་ཡང་གཉེན་སྒྲིག་སོགས་གནང་རྒྱུ་མེད། དེའི་ཉིན་ཟླ་འཛིན་ཡོད་པའི་རྣམ་དཀར་དགེ་བའི་ལས་ལ་བརྩོན་པས་ན། ཟླ་འཛིན་བྱེ་བ་འབུམ་འགྱུར་ཞེས་དགེ་བའི་རྒྱུར་ཁྱད་པར་དཔག་ཏུ་མེད་པ་ཡོད་པས། སྡིག་སྤོང་དགེ་བའི་ལས་ལ་འབད་བརྩོན་གནང་བར་ཞུ། དེ་བཞིན་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་བཙུན་པ་རྣམས་ཀྱི་དགོངས་འཇགས་ཡོང་བ་དང་། དེའི་ཉིན་ནས་བཟུང་དགུ་གསུམ་པ་ཡང་འདྲེན་གྱི་ཡོད། བོད་ཚེས་16དང་སྤྱི་ཚེས་11རེས་གཟའ་སྤེན་པའི་སྔ་དྲོའི་ཆུ་ཚོད་11བར་འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་མཁར་གྱི་གནམ་སྒོའི་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དེའི་རྗེས་སུ་འབྱུང་འཕྲོད་ངན་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་17དང་སྤྱི་ཚེས་12རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པར་བཟང་བ་ཡོད། འོན་ཀྱང་བག་མའི་གནམ་སྒོའི་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། བོད་ཚེས་18དང་སྤྱི་ཚེས་13རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་8དང་སྐར་མ་36ནས་འབྱུང་འཕྲོད་བཟང་པོ་ཡོད་ཀྱང་རྒྱ་རྩིས་ཀྱི་ས་བདག་ཡིན་དགོངས་ཆེ་བའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་19དང་སྤྱི་ཚེས་14རེས་གཟའ་མིག་དམར་སྔ་དྲོའི་ཆུ་ཚོད་7པ་ནས་འབྱུང་འཕྲོད་བཟང་པོ་ཡོད་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་བཟང་བ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། བོད་ཚེས་20དང་སྤྱི་ཚེས་15རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ངན་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ད་རེས་འགྲིམ་འགྲུལ་བྱེད་པར་ཡིད་གཟབ་གནང་དགོས། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་དང་། གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་11པ་འདིར་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡིན་རུང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།